ཡི་པེ་ཨ་ཉི་ལ་མེད་པ་ག་པེ་ཐུ་རུ་ཡིག་ཉི་ལ། ཡང་ཐེན་ཟུང་ཐེན་པེ་ཨ་ཉི་ལ་ཨ་ཐ། ཕྱི་རྗེ་ག་ཇང་ག་ཆོས་ཚོགས་ཐུར་ག་ནི་མཁྱེན་བརྩེ་ཇ་ཨ་ཐ་གདན་འདྲེན་ཞུ་བ་ལ་མེ། ནི་རོག་ཏེ་པ་ཀི་ཨ་ཡེ་ནི་ཁྲོས་མ་ཕིན་ཅ་ནི་ཨ་ཁྲོས་མ་ཚོགས་པ་གི་ལ་ག་རབ་ག་ཁྲོས་མ་ཚོགས་པ་གི་ལ་ཁྲོས་མ་ག་ལོག་གེ་ད་སོ་ཐུར་བཀའ་སློབ་ཐུར་གནང་ཤོ་ཨ་ནི་ཡིག་པེ་ག་གང་ག་ག་རབ་ཀྱི་ཡིག་ཐ་བ་ཁེ་པོ་གི་ནི་མ་འགྲིག་པ་ཧ་རང་མན་ཅ་ནའི་པ་ཨོ་ཐ་རང་ཕི་ཇི་ཐུར་ཡིག་ནི་རོག་གི་ཐུར་ཡིག་པ་ནའི་པ་ལག་ཏང་གོ་ཐོ་མེ་ཨོ་ཐ་དེ་ཀེ་ཆོས་ཁེ་པོ་བླ་མ་ཐུར་གེ་ཞུ་ཡུ་ཨ་ནི། ནི་གི་ཉི་བོ་ཇི་གི་ནའི་པ་ཀ་སྨོན་ལམ་ཐུར་བཏབ་པེ་ན་ཨ་ནི་སྨོན་ལམ་ཐུར་བཏབ་ཐན་དེ་ལེ་ན་ཨ་ནི་གསུང་མ་ལ་མེ་རོག་ཇི་སྨོན་ལམ་ཧང་བཏབ་པེ་ལ་བཏབ་པེ་ཨ་ནི་ལ་ཁྲོས་མ་སྒྲུབ་ཆུམ་དེ་ཀེ་ནི་ནའི་ཧ་ན་ཧ་ག་ཚོང་ལམ་འགྲོ་ཚོང་མ་བ་རི་བར་ཤོ་ཨ་ནི། ནི་ཕ་ཡ་ཕ་ཡི་ག་ཏི་རུ་མ་བ་རི་བར་ཤོ་ཚོང་མ་བ་རི་བར་ཤོ། ནི་གོ་སར་མ་བ་རི་བར་ཤོ་ཨ་ནི་ཨོ་ཉེ་གསུང་དང་འཇོན་ཐ་བ་རོག་གི། ནི་ཨོ་ཐ་ཤོ་ཧང་ཡིག་པ་ཙ་ཙི་ཡ་ཨ་ནི་ལམ་གོ་ལེ་རེ་ཉི་ལ། ནི་ཕི་ལིང་པ་པ་ཨོ་ཐ་པ་སིན་གོ་ལེ་རེ་པེ་ག་ལེགས་པོ་ཅ་ཚེ་བང་ཚེ་བང་ཤོ་གོ་ལེ་རེ་བུ་མན་ཅ། ཨོ་ཐ་ཤོ་ཧང་ཡིག་པ་ཡ་ཨ་ནི་ལ། ཆོས་ལེགས་པོ་ཐུར་སྒྲུབ་ཉི་ལ་སེམས་མ་ཆགས་པ་ནི། ཏི་རུ་ག་མ་ཆགས་ཏེ་གི་ཏི་རུ་མ་སྤྱོད་པ་སྡུག་པོ་རིན་འབྱུང་ཅེ་གི་བ་ལ། ནི་གོ་སར་ཆོ་གན་སོང་ངོ་ཐུར་གི་ནི་ཆོས་སྒྲུབ་པ་ཡ་ཨོ་ཐ་གོ་སར་དང་ཨོ་ཐ་ཁེ་པོ་ཚེ་ད་རི་ཀ་ཉིང་དག་ཐུར་ཕན་མ་མ་དོ་ཚེ་ཕྱི་མ་ལུ་མ་ཕན་མེ་གི་བ་ལ་ཨ་ནི་མི་ལེ་ག་གང་ག་གོ་སར་ག་སེམས་མ་ཆགས་པ་གི་གོ་སར་ག་ལེ་ཨ་ལེ་ག་ཐུབ་ཐན་ཅེ་གི་བ་ལ་གོ་སར་མ་བ་རིན་འབྱུང་ཅེ་གི་བ་ལ། ནི་མཁྱེན་བརྩེ་གི་ཤོ་ཨོ་ཐ་ཡིག་པ་ཙ་ཙི་གི་བ་ལ་མེ། ཨོ་ཐ་པུས་ཀིན་གི་ལམ་ཆོས་ལེགས་པོ་ཐུར་སྒྲུབ་ཐ་ཉི་ལ་ཨོ་ཉིན་རི་ལེ་ག་ཅ། ནི་ཨོ་ཐ་ཁེ་པོ་ཨ་ནེ་ནའི་པ་ཀི་ཉིང་ཐུར་ག་སེམས་ཁེ་པོ་ཀུན་སློང་ལེགས་པོ་ཐ་ཉི། ཆོས་ཁེ་པོ་སེམས་ག་ཏ་ཉི་ཨ་ལེ་རེ་བ་ཨ་ལེ་ཉིང་ཐུར་ག་ཏག་ཤོ་ལེ། ཏག་ཧང་ཏག་ཤོ་ལེ་རང་ཤོ་ལེ། ནི་ཏག་ཤོ་ལེ་རང་མ་ཤོ་བ་ག་ནི་ནི་སངས་རྒྱས་ཀྱི་ཏག་ཤོ་ལེ་ཨ་ནི་མ་གསུང་དུ་ནི་སྔོན་འགྲོ་ངག་འདོན་བསྡུས་པ་ནང་ག་བུ་གསུང་མ་ཅ་མེ་ནི། དྲན་ནས་བདག་བློ་ཆོས་ལ་བསྒྱུར་བར་ཤོག་ཨ་ནི། ནི་བློ་ལྡོག་རྣམ་བཞི་གསུང་མེ་ག་གང་ག་ནི་དལ་འབྱོར་རྙེད་དཀའ་བ་སྒོམ་ནི་ཚེ་མི་རྟག་པ་སྒོམ་ནི་ལས་རྒྱུ་འབྲས་སྒོམ་ནི་འཁོར་བའི་ཉེས་དམིགས་པ་ནི་ངམ་གྲང་རང་སྒོམ་པ་གི་བྱང་སེམས་ཁེ་པོ་ཆོས་ག་ཏ་ནི་བསྒྱུར་ཤོག་ན་ཨ་ནི། བློ་ལྡོག་རྣམ་བཞི་ནང་ག་ཨོ་ཉན་ཨ་ནི་གསུང་མ་ལ་མེ་ནི། ཨོ་ཐ་ཨ་དེ་ཀེ་ནི་ཨ་ནེ་ནའི་པ་ཐ་དཔེ་ཆ་སྦྱང་མེ་ག་གང་ག་ནི་གཞུང་དང་དབུ་མ་དང་ཚད་མ་ཨོ་ཐ་ག་དོན་ཐ་ཐུར་ག་གོན་མ་ཆོ་བ་ཨ་ནི་ནི་ཇིག་ཨོ་མ་ཡིག་པ་བུ་སྐན་ཀུན་སློང་ཁེ་པོ་འབྲིང་འབྲིང་ཅོ་ཐ་ནི་ལ་ཐེ་རི་བ་རི་གྱུར་པའི་གི་ལ་ཨ་ནི་པའི་གི་ལ་ནི་གཞན་མ་གཏོགས་ཕྱིའི་ཡོན་ཏན་དང་ནང་གི་ཡོན་ཏན་ཨ་ནི་ཨོ་མ་མཁན་པོ་བ་གི་ཡན་བི་ཁན་ཁེ་པོ་གཞུང་དང་དབུ་མ་ལ་སོགས་པ་ཁེ་པོ་གི་གཙང་མོ་དོན་ཐ་ཐུར་ག་ནི་ནི་ཡོན་ཉིན་མགོན་ཆོས་ཉིད་ལ་ཕྱིའི་ཡོན་ཏན་ཙམ་ཤོ་རི་ལེ་ན་ཨོ་ཐ་གི་ཡོན་ཏན་ཁྱད་པར་རི་འདུག་ཆོས་པ་ལེགས་པོ་མ་རི་ལ། ནི་སོ་ངོ་ལེགས་པོ་ཆོས་པ་ལེགས་པོ་རི་ལེ་ད་ཨོ་ཐ་སོ་ངོ་རང་ལེགས་པོ་མ་རི་ལ། ཡོན་ཏན་ཕྱིའི་ཡོན་ཏན་ཙམ་ག་ཐན་ཐ་ཉི་ལ། ནི་ནང་གི་ཡོན་ཏན་ཁེ་པོ་གལ་ཆེ་ལུགས་ཀྱི་ལ་ནང་གི་ཡོན་ཏན་ཁེ་པོ་ནི་ཧ་ཡ་ཀུན་སློང་ལེགས་པོ་ཐ་ལེ། ནི་ཆོས་ག་དད་པ་ཆེ་ལུགས་ཐ་ལེ་ཡིད་ཆེས་ཆེ་ལུགས་ཐ་ལེ། ནི་བླ་མ་སློབ་དཔོན་པ་པ་ག་དད་པ་དང་ཡིད་ཆེས་ཆེ་ལུགས་ཐ་ལེ་སྐུར་པ་མ་བཏབ་པ་ཨོ་ཐ་པ་ནང་ག་ཡོན་ཏན་གྱི་ལ་མེ་ནི་ཨོ་ཉིན་ཐ་ཉི་ལ་ཆོས་པ་ལེགས་པོ་རི་ལེ་མེ། ནི་གཞན་མ་གཏོགས་ཨོ་ཐ་པ་མ་ཉི་ལ་ནི་ཕྱི་ཙམ་དུ་ཡོན་ཏན་ལེགས་པོ་རི་ལེ་མ་གཏོགས་ནི་ཆོས་པ་ལེགས་པོ་མ་རི་ལ་གི་ལ་ན། ཨོ་ཐ་ཨ་དེ་ཀེ་ཆོས་ག་དོན་ཐ་ཨོ་ཉིན་གི་ལ་སེམས་བསྒྱུར་བའི་ག་ཆོས་སེམས་བཅོས་པ་ག་ཆོས་ཨ་ནི། ཨོ་མོ་ཐ་ག་ཆོས་ག་ནི་ཉིག་ཙིང་ཅ་མེ། ནི་ཉིག་ཙིང་ཨ་ནི་གསུང་ཐ་བ་ཅ་ཉིག་ཙིང་ཨ་ནི་གསུང་ཐ་བ་ག་དག་ཐུར་ཅ། ཕྱི་ཨ་ནི་གསུང་ཐ་བ་ཅ་ཕྱི་ཨ་ནི་གསུང་ཐ་ནི་ལ་བདེན་པ་བཞི་པོ་སྐན། ཉིག་ཙིང་ཨ་ནི་གསུང་ཐ་བ་ག་ལུ་ནི་བདེན་པ་གཉིས་ཡི་ཁན་ཏེ། ཡང་མེ་ཉི་ལ་དོན་གཉིས་ཨ་ནི་དྲང་དོན་དང་ངེས་དོན་ཨ་ནི་པ་པོ་སྐན་ཨོ་ཐ་པ། མཁན་པོ་པ་གི་ཧམ་ཏུ་རང་གསུང་མ་ཕེ་ཆོས་ག་ཨོ་ཐ་པ་སྐན་ཉིག་ཙིང་གསུང་མ་ཅ། དྲང་དོན་དང་ངེས་དོན་ཨམ་དང་ཀུན་རྫོབ་དང་དོན་དམ་ཁེ་པོ་ཡིག་པའི་མ་ཁེ་བ་ཨིན་ཐའི། དྲང་དོན་དང་ངེས་དོན་རོ་ཉིག་ཙིང་པོ་ནི་ཀུན་རྫོབ་དང་དོན་དམ་ག་འགྱུར་ཉི་པོ་འགྱུར་བའི་ག་ཅ་ནི་གི་ཉི་པོ་ཨོ་ཐ་མང་པོ་མ་ཡིག་པའི་མ་ཁེ་བ་ཨ་ནི། ནི་སངས་རྒྱས་ཀྱི་ཆོས་ཉིག་ཙིང་གསུང་མ་ཅ་ཨ་ནི་དྲང་དོན་དང་ངེས་དོན་ཨ་ནི་ཉིག་ཙིང་གསུང་མ་ཅ་ཨ་ནི་ཨོ་ཉི་གོ་ཉི་ལ་འགྲིག་པས། ནི་དྲང་དོན་ཨ་ཧན་ཁེ་པོ་སངས་རྒྱས་ཀྱི་ཆོས་ཧང་ཏེ་ཨ་ནི་གསུང་མ་ཡ་ཨ་ནི་ལ་དྲང་དོན་ཁེ་པོ། ཨ་ཡེ་སེམས་ཅན་པ་ཀ་ཧང་སེམས་ཀ་མི་བ་པུར་སྐན་ཨ་ནི་གསུང་ཐ་ཧན་ཁེ་པོ་ཤོ་དྲང་དོན་ཨ་ནི་ཡིག་པས། ཉི་ཨ་ཡེ་སོ་ངོ་སེམས་ཅན་ཨ་ཧན་ཁེ་པོ་སེམས་ག་མི་བ་པུ་སྐྱེན་ཨ་ཉི་མ་སུང་ཉི་ལ་ཆོས་ཡིད་ཆེས་ཨ་ལེ་ན་ལུ་མན་ཅ་གི་བ་ལ། ཉི་གོ་དང་པོ་རང་ཁྲི་ག་ཞུགས་པ་ཐུར་ངེས་དོན་ག་ཆོས་གསུང་ཉི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཨ་ཉི་གསུང་ཐ་ཉི་ལ། ཡིད་ཆེས་ཨ་ལེ་མར་པ་ག་ཁད་ཀ་སྐུར་པ་བཏབ་ཅ་གི་བ་ལ་འོ་ཐ་བླ་མ་ཉོས་པ་ལ་ཨ་ཉི། འོ་ཐ་ཨ་དེ་ཀེ་ཨ་ཏེན་ག་སེམས་དང་བསྟུན་མ་ག་ཨ་ལེ་ལུས་པོ་གི་ཨ་ལེ་རེ་བ་ནོ་ཝང་གི་ཕི་ལེ་རེ་བ་སེམས་ཀྱི་མི་ལེ་རེ་བ་ག་ཨ་ཧ་སེམས་དང་བསྟུན་མ་ཨ་ཉི་སྣང་ཐ་གན་ག་ཆོས་ག་ཤོ་ཉི་དྲང་དོན་ཨ་ཉི་ཡིག་པེ། ཉི་ངེས་དོན་ཨ་ཉི་ཡིག་ཁན་དྲང་དོན་ཨ་ཉི་ཡིག་ཁན་ཤོ་དྲང་པོ་རང་མ་གསུང་མ་ག་ཏ་གི་ལ། ཉི་དྲང་པོ་ག་ཕྱོགས་ཙམ་ཉི་ཚེ་ད་རིག་ག་ཐོག་མེད་ག་གང་ག་པུར་སྐྱེན་པུར་སྐྱེན་དུ་ཆོ་བ་མ་གཏོགས་ཆོས་དྲང་པོ་ངོ་མ་ཁེ་པོ་མང་གི་དྲང་དོན་ག་ཆོས་ཁེ་པོ་ཨ་ཧ་སེམས་ག་ད་སུ་ཐུར་བག་ཚ་ཟེ་མུ་བ་ག་ཨ་ཤི་བོ་སུ་གང་ཉི་ཡིག་ཅ་མེ་བེད་པེ་འུ་ལེ་མ་ན་ལེ་ག་གང་ག་ཉི་དོ་ཟུ་བུ་ཡིང་ཕིས་ཀ་ཧང་ཐུར་ཤེག་པ་ལ་ཡིག་པ་ཏེ། ཉི་ཧང་ཐུར་དོ་ཟུ་དོ་ཟུ་ཧང་ཐུར་ཨ་ཡ་ཧང་ཐུར་ཨ་བ་ལ་ཡིག་པ་བོ་སོ་གང་ཅ་མེ། ཉི་ཧང་ཨ་ཉི་ལ་བག་ཚ་ག་སེམས་དང་བསྟུན་མ་ག་བོ་སོ་གང་ཐ་ཉི་ལ་བག་ཚ་ག་ཕན་ལ་མེ། འོ་ཐ་པུ་སྐྱེན་ཨ་ཉི་འོ་བོ་སོ་ཨ་ཉི་བུ་དོན་དམ་ག་ཐ་ཉི་ལ་ཀུན་རྫོབ་ཁེ་པོ་བོ་སོ་གི་ལ་སངས་རྒྱས་ཀྱི་བོ་སོ་གསུང་མ་པུ་སྐྱེན་གི་བ་ལ་མེ། ཉི་བོ་སོ་ཁེ་པོ་ཆང་ལུ་མ་ཉི་ཨ་ཏེན་སེམས་དང་བསྟུན་མ་ག་གསུང་ཐ་བ་གི་བ་ལ་འོ་ཐ་ག་ཤོ་དྲང་དོན་ཨ་ཉི་འོ་ཐ་དེ་ཀེ་ཨོམ་ནའི་བ། ཨ་ནི་བ་ཤེས་རབ་སྙིང་པོ་དེ་ཕིན་ཅ་མེ་ཉི། ཤེས་རབ་སྙིང་པོ་ག་ཤོ་ལེབ་དང་པོ་ཁེ་པོ་དྲང་དོན་གྱི་ཆོས་ཀྱི་ལ་མེ་ཉི། ཤོ་ལེབ་གཉིས་པ་གི་དོང་ད་ངེས་དོན་ག་ཆོས་གསུང་མ་ཅ་མེ་ཉི། སངས་རྒྱས་ཀྱི་ཆོས་ཉིག་འཛིན་ཨ་ནི་གསུང་ཐ་བ། ཉི་དྲང་དོན་ག་ཆོས་ག་གི་ཉི་ལ་ཉི་འཛམ་བུ་གླིང་ཅ་ན་ཨ་ནི་འཛམ་བུ་གླིང་ཆོ་བ་ག་དེ་ཉི་སོ་ངོ་ཅ་ན་ཨ་ནི་སོ་ངོ་ག་ཉི་དབང་པོ་སྒོ་ལྔ་ཅ་ན་ཨ་ནི་རྣམ་ཤེས་ལྔ་ཅ་ན་ཨ་ནི། འོ་ཉ་ཉི་གསུང་མ་ལ་མེ། ཨ་མོ་ཐ་ཚིང་ཚིང་ར་སངས་རྒྱས་ཀྱི་ཧང་གསུང་མ་ལ་ཡ་ཨ་ཉི་ལ་ཡ་ཨོམ། ཧ་ཡ། མིག་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཨ་ཉི་བུ་གསུང་མ་ལ་མེ། འོ་ཐ་ཉི་ཤ་ཉིག་འཛིན་འགོག་པ་ལོ་ཅ་ན་ཨ་ཉི་གསུང་ཐ་བ་ཉི་ཡ་ཚིང་ཚིང་ལོ་མན་ཅ་ན་ཨ་ཉི་གསུང་ཐ་བ། འོ་ཐ་ཁེ་པོ་ཧ་ཡ་ཨ་ཉི་ལ་ཅ་ན་ཨ་ཉི་གསུང་ཧན་ཁེ་པོ་དྲང་དོན་གི་བ་ལ། ཨོམ་ཨའི་བ་ཅ་ན་ཨ་ཉི་མིན་ཆོ་བ་ག་ཉི་ཅ་ན་ཨ་ཉི་ལ་ཡིག་པེ་མ་ཡིག་ཉི་ལ་ནའི་བ་གི་ཧམ་པ་ཏ་ལ་ཆོས་སྒྲུབ་པའི་མ་ན་དུ་ཨ་ནི། ཅ་ན་ཨ་ནི་ར་གསུང་ཐ་བ་གི་བ་ལ་ཅ་ན་ཨ་ནི་ཚོགས་བསགས་པའི་ཁེ་ལས་སྒྲིབ་པ་སྦྱང་མའི་ཁེ་ལས་ཨ་ནི་གསུང་ཐ་བ་གི་བ་ལ། ཉི་བ་ད་ཚིང་ཚིང་ལོ་མོམ་ད་སུ་དུ་ཆོས་ལེགས་པོ་སྒྲུབ་ཉི་ག་ད་ག་ད་དེ་ལས་ག་གང་ག་ཤོ་མན་ཅ་ན་ཨ་ནི་གསུང་ཐ་བ་གི་བ་ལ། ཨོམ་ཁྲོས་མ་དེ་ཕི་ཁན་ཁེ་ཉི་ལ་ཉི་དགེ་བཞི་ག་དཀར་དགེ་ན་ཀའི་བོ་ཤོན་ཅ་མེ་ཉི་ཉི་ཧ་ཡ་འཁོར་བ་མན་ཅ་ན་ཨ་ནི། མྱ་ངན་ལས་འདས་པ་བུ་མ་བ་ན་ཨ་ནི་འོ་ནི་འདས་པོ་གསུང་བ་ལྷ་མེད་འདྲེ་མེད་སངས་རྒྱས་མེད་ཨ་ནི། དགེ་བཞི་ག་ཚིག་ནང་གི་ག་ད་གསུང་ཅ་མེ་འོ་ཐ་བ་ངེས་དོན་ག་ཆོས་གི་བ་ལ། འོ་ཐ་ཨ་དེ་གི་ཆོས་ག་ཉི་འོ་ནི་ཨ་ནི་ཉིག་འཛིན་ཅ་ཉིག་པེ་གི་ལ་ཉི་འོ་མ་ཨའི་ཏེན་ཐ་གྲྭ་ཚང་ནང་ག་དཔེ་ཆ་ཕི་ཉི་ཁྲོས་མ་ཉམས་ལེན་པ་བ་གི་ཚོགས་འཁོར་བསྐོར་ཉི་འོ་ཐ་བ་ཐམས་ཅད་རང་དྲང་དོན་ག་ཆོས་གི་བ་ལ། ཉི་དྲང་དོན་ག་ཆོས་ཁེ་པོ་ག་རྩ་འགྲིག་པའི་ཁེ་ལས། དྲང་དོན་ག་ཆོས་ཁེ་པོ་རྩ་མ་འགྲིག་ཉི་ལ་ངེས་དོན་ག་ཆོས་མ་མྱོང་པ་ཨ་ལས་མ་རེད་པ། ངེས་དོན་ག་ཆོས་ཁེ་པོ་ཨ་ལས་མ་རེད་ཉི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མ་རེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ག་ཐབས་ངོ་མ་ཁེ་པོ་ཤོ། ངེས་དོན་ག་ཆོས་ཁེ་པོ་གི་ལ་རྒྱུ་ངོ་མ་ཁེ་པོ། ཉི་ངེས་དོན་ག་ཆོས་ཁེ་པོ་མྱོང་པའི་ག་དོན་དག་སྒྲུབ་པའི་རེ་བའི་ག་དོན་དག་ང་ཤོ། ཉི་རྒྱུ་ངོ་མ་ཁེ་པོ་ཤོ་དྲང་དོན་ག་ཆོས་གི་ལ། འོ་ཐ་དེ་ཀེ་ཨོ་མ་ཨའི་བ། ལས་དང་པོ་བ་ཚོགས་ལམ་ག་ཆོ་བ་ལམ་ལྔ་ག་ནང་གི་ཚོགས་ལམ་ག་ཆོ་བ་ཨ་དེ་ཀེ་ཉི་དྲང་དོན་ག་ཆོས་ཚོགས་བསགས་པའི་ག་སྒྲིབ་པ་སྦྱང་མའི་ག་དམྱལ་བ་ཨ་ནི་ཅ་ན་ཞིང་ཁམས་ཨ་ནི་ཅ་ན་ཉི་ཐར་པ་ཨ་ནི་ཅ་ན་ཉི་ལས་རྒྱུ་འབྲས་ཨ་ནི་ཅ་ན་ཨ་ནི་འོ་ཐ་ཐུང་ག་གསུང་ཐ་ཧན་པ་ཐམས་ཅད་རང་ག་ཡིད་ཆེས་ཨ་དད་པ་ཨ་ནི་རྩ་འགྲིག་པའི་ཁེ་ལས་ཉི་ངམ་ཐུར་ཉི་ཚོགས་བསགས་ཚོགས་ལེགས་པོ་བསགས་སྒྲིབ་པ་ལེགས་པོ་སྦྱང་ཆུམ་དེ་ཀེ་རང་བཞིན་ཤུགས་ཀྱིས་ཉི་ངེས་དོན་ག་ཆོས་ཁེ་པོ་རང་བཞིན་ཤུགས་ཀྱིས་གོ་ཉི་འུ་ཧེ། འོ་ཉིན་གི་ལ་ཨམ་དྲང་དོན་དང་ངེས་དོན་ཨ་ནི། ཡ་ཡ་ཨོམ་འོ་ཐ་ཁེ་པོ་ཞོར་ཀ་སིར་ཏང་ག་ཨོམ་ཆོས་པུ་སྐྱིན་ཐུར་ནའི་པ་ཀ་ཕན་དུ་མེ་མོ་ཨ་ཉིག་ཐ་བ་གི་ལ་ན་ཨོམ་ཅིག་གི་ཐ་གའི་ཐི་ནོང་ཚིག་བདུན་གསོལ་འདེབས་ཀ་འགྲེལ་བ་བསྡུས་བསྡུས་ཐུར་ཕི་ལེ་ན། ཨོམ་ཚིག་བདུན་གསོལ་འདེབས་ཨ་ནི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སོགས་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིང་། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨ་ནི་ཚིག་བདུན་གསོལ་འདེབས་ཨ་ནི་ཞུ་ལེ་འོ་ཐ་ཁེ་པོ་ནི་ཨ་ཏེན། དགེ་ལུགས་ཏ་ ཆོས་ལུགས་བཞི་ཀ་ག་བཀའ་བརྒྱུད་ས་སྐྱ་རྙིང་མ་དགེ་ལུགས་བཞི་ཀ་གི་རང་ནི་དགོན་པ་དེ་གི་ནི་ལ་ནི་སྣང་ཆ་གི་བ་ལ་བསྟེན་ས་པ་གུ་རུ་རིན་པོ་ཆེ་གི་བ་ལ་གུ་རུ་རིན་པོ་ཆེ་བོད་མཁས་པོ་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་མཁས་པོ་བོད་ཀ་གནམ་མེད་ས་མེད་བཀའ་དྲིན་ཆེ་ལུགས་ཀྱི་བ་རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ་ཨ་ནི་ཡིག་ལ་མེ། འོ་ད་དེ་གི་བོད་པ་ཐུར་གིན་ཆུམ་དེ་གི་ག་ད་ལོ་ནི་གུ་རུ་རིན་པོ་ཆེ་གནམ་མེད་ས་མེད་བཀའ་དྲིན་ཆེ་ལུགས་ཀྱི་བ་ལ། ནི་ཨའི་འབྲུག་པ་མཁས་པོ་བོ་བོད་པ་མཁས་པོ་ལྷག་པ་བཀའ་དྲིན་ཆེ་ནི་མ་གཏོགས་བཀའ་དྲིན་མ་ཆུང་པ་ཨ་ནི་ཀ་གི་ལ་ཨ་ཡ་ནི་ལ་གནས་ཐམས་ཅད་གུ་རུ་རིན་པོ་ཆེ་ག་གནས། དུས་ཆེན་ཕྱི་དྲོ་ཐམས་ཅད་གུ་རུ་རིན་པོ་ཆེ་ག་དུས་ཆེན། པཉྩ་གུ་རུ་བགྲངས་པའི་སེ་ཁན་མ་སེ་ཁན་མ་བ། ལྷ་ཁང་ཐམས་ཅད་ག་གུ་རུ་རིན་པོ་ཆེ་ག་སྐུ་མ་བ་ག་མ་བ། འོ་ཐ་ཨ་དེ་ཀེ་ནི་ཨ་བསྟན་ག་ཚེ་སྔ་མ་ག་ལས་འཕྲོ་དང་ཆོ་བ་ག་ཡི་དམ་ག་ལྷ་ཨ་ནི་བོ་བསྟེན་ས་བྲང་ཨ་ནི་བོ་གུ་རུ་རིན་པོ་ཆེ་གི་ལ་མེ་ནི། ནི་འོ་ཐ་ཨ་དེ་ཀེ་གུ་རུ་རིན་པོ་ཆེ་རོག་བསྟན་ག་གཏེར་ཁ་མཁས་པོ་མ་འདྲ་བ་མ་འདྲ་བ་སོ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 ་ཨ་ནི་གཏེར་གསར་དེ་བྱང་གཏེར་དེ་སྙིང་ཐིག་དེ་ཨ་ནི་བརྒྱུད་པ་སོ་སོ་འབྱུང་མ་མ་གཏོགས་ཐམས་ཅད་རང་གུ་རུ་རིན་པོ་ཆེ་ག་ཆོས་ཀྱི་ལ། འོ་ཐ་ཨ་དེ་ཀེ་རོག་ག་ཨའི་གུ་རུ་རིན་པོ་ཆེ་ག་ཨའི་འབྲུག་པ་བ་ཤུག་དང་བོད་པ་བ་ཤུག་གུ་རུ་རིན་པོ་ཆེ་ག་རང་བསྟེན་མེ། ཁེ་ལས་བསམ་པ་དངོས་གྲུབ་མ་ཡ་ཧང་ཡང་ཀོ་ཐ་ནང་ག་སྲུང་མ་ཅ་མེ། སྐྱབས་དང་རེ་ས་གཞན་ལ་མ་མཆིས་པའི། ཐུགས་རྗེས་གཟིགས་ཤིག་གུ་རུ་ཨོ་རྒྱན་རྗེ། ཨ་ནི་སྐྱབས་དང་རེ་ས་སྐྱབས་བསྟེན་ས་བྲང་ཤོ་ནི་གུ་རུ་རིན་པོ་ཆེ་མ་གཏོགས་གཞན་སོ་སོ་པ་གི་ཨ་ལས་མར་པ་ཨ་ནི། ཉོ་ནི་ཨ་ལས་མར་པ་ཡིག་པ་ཡ་ཨའི་གཏེར་གསར་བ་བ་ཤུ་གུ་རུ་རིན་པོ་ཆེ་ག་མ་གི་ཨ་ཤོ་སོ་སོ་ཐུར་ཅ་མེ། མཁའ་འགྲོ་ཐུར་ཅ་མེ། ནི་ཁ་ཁྲོས་མ་དེ་ཅ་མེ། མཁའ་འགྲོ་ཐུགས་ཐིག་དེ་ཅ་མེ། ཨོ་ཐ་པ་གི་ཤོ་ནི་ཨ་ལས་རེ་བུ་མན་ཆ་གི་ས་ཨ་ནི་གུ་རུ་རིན་པོ་ཆེ་ཤོ་ཨ་ལས་རེ་བའི་ཨ་ནི་གསུང་ཐ་བ་ལ་ཨ་ནི་ལ་ཨོ་ཐ་དོན་ཐ་བ་ཉིན་གོ་ལེ་མ་ན་ལ་ཧང་ཡ་ཨ་ནི་ལ་ཨ་ཧ་ག་མཁའ་འགྲོ་ཐུགས་ཐིག་གི་ཉི་བུ་འདྲ་ཚོགས་ཀྱི་ཐུགས་ཐིག་གི་ཉི་བུ་འདྲ་ཐམས་ཅད་གུ་རུ་རིན་པོ་ཆེ་རོག་བསྟན་ག་ཆོས་ཀྱི་ལ། ནི་འོ་ཉིན་ཆོས་གུ་རུ་རིན་པོ་ཆེ་རོག་བསྟན་ཐུར་གིན་ཆོས་བརྒྱུད་མང་པོ་འོ་ཉིན་སྤེལ་གནང་ཐ་བ་མན་པུས་ཀིན་ཐུར་གིན་ཉི་ལ་ནི་ཧང་ཡ་བཟོ་གྲྭ་ཐུར་གི་ཀམ་པ་ནི་ཐུར་གི་མན་མང་པོ་ཅོ་ཐ་བ་གི་བ་ལ་འབྱུང་ཁུངས་འབྱུང་ས་ཤོ་ཐུར་ཤོ་འོ་ཉིན་གི་ལ། འོ་ཐ་དེ་ཀེ་ནི་གུ་རུ་རིན་པོ་ཆེ་ག་ཨའི་གསོལ་བ་བཏབ་ས་བྲང་ཤོ་གུ་རུ་རིན་པོ་ཆེ་གི་ལ་ཨ་ནི་པེ་གི་ལ་ན་འོ་ཉིན་གི་ལ། གུ་རུ་རིན་པོ་ཆེ་མཁས་པོ་ནི་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་མཁས་པོ་ག་གསོལ་བ་བཏབ་པེ་ག་བཏབ་སྟངས་མང་པོ་ཅ་ག་རྒྱ་ཆི་ལུ་ཨ་ནི་གསོལ་བ་བཏབ་ནི་ལ་གཏེར་གསར་གི་ལོག་གི་ཚོགས་ཀྱི་ཐུགས་ཐིག་དེ་སྒྲུབ་པའི་ཅ་ནི་རྩ་གསུམ་དེ་སྒྲུབ་པེ་ག་ཅ་ནི་གུ་རུ་རིན་པོ་ཆེ་ཐུར་ག་རང་ནི་རྩ་གསུམ་ཨ་ནི་སྒྲུབ་ནི་ལ་ནི་ཧང་ཡ། བླ་མ་ཨོ་རྒྱན་ནོར་ལྷ་ཨ་ནི་སྒྲུབ་པེ་ག་སངས་རྒྱས་སྨན་ལྷ་ཨ་ནི་སྒྲུབ་པེ་ག་ནི་ཚོགས་ཀྱི་ཐུགས་ཐིག་ཨ་ནི་སྒྲུབ་པེ་ག་གུ་རུ་རྡོ་རྗེ་གྲོ་ལོད་ཨ་ནི་སྒྲུབ་པེ་ག་ལ་སོགས་པ་གུ་རུ་རིན་པོ་ཆེ་ཐུར་ག་མང་པོ་ཅ། འོ་ཐ་ཨ་དེ་ཀེ་སྤྱི་བཏང་ཆོས་པ་ངོ་མ་གི་ཉི་བོ་འདྲ་ནི་ཆོས་ག་དད་པ་ཆོ་བ་སྤྱི་བཏང་ཐུར་གི་ཉི་བོ་འདྲ་ཡ་ལུ་ཨ་ནི་སྒྲུབ་པེ་ག་ཤོ་ནི་ཚིག་བདུན་གསོལ་འདེབས་ཨ་ནི་གི་ལ། ནི་ཚིག་བདུན་གསོལ་འདེབས་མཁས་པོ་ནོ་དབང་གི་ཕི་བ་ཙམ་གི་ནི་གུ་རུ་རིན་པོ་ཆེ་གི་ནི། ནི་ནན་ག་གུ་ཀ་ར་འཇོན་ཕ་ལེ་ན་ཨ་ནི་རོག་བསྟན་ག་དམ་བཅའ་གི་བ་ལ་འོ་ཐ་མཁས་པོ། ནི་ཚིག་བདུན་གསོལ་འདེབས་མཁས་པོ་བོ་བླ་མ་ཐུར་གི་བྲིས་ཐ་བ་མང་གི་བ་གུ་རུ་རིན་པོ་ཆེ་རོག་བསྟན་གི་མཛད་གནང་མ་གི་བ་ལ། འོ་ཉིན་གི་ལ། གུ་རུ་ཚིག་བདུན་གསོལ་འདེབས་མཁས་པོ་ཧང་ཏིན་ཨ་ནི་འབྱུང་མ་ཡ་ཨ་ནི་ལ་ཨོ་ག་འབྱུང་མ་ཡ་ཨ་ནི་བླ་མ་ཨི་བི་གི་བྲིས་པ་ཡ་ཨ་ནི་ལ་བླ་མ་གི་བྲིས་པ་མང་གི། ནི་དགོན་པ་ནི་ཉེ་ར་ག་དུང་ག་ནི་ཡོད་ལ་ནཱ་ལེནྡྲ་ནི་ཝཱ་ར་ཎ་སི་ག་ནི་མགོན་པོ་ཀླུ་སྒྲུབ་ག་ནི་སངས་རྒྱས་ག་ཚིང་ཚིང་ནི་སངས་རྒྱས་པུར་སྐན་ཨ་ནི་ནི་ནང་པ་སངས་རྒྱས་པ་མཁས་པོ་མ་མི་ཉམས་གོང་འཕེལ་ཨ་ནི་ཐན་གནང་མཁན་མགོན་པོ་ཀླུ་སྒྲུབ་ཀྱི་ལ་མེ་ནི་ནི་ཞན་མ་ཏོ་རོག་པུར་སྐན་ཐུར་མ་བཞུགས་པ་ཆོས་ཉིད་ལ་སངས་རྒྱས་ག་ཆུམ་དེ་ཀེ་ནི་བསྟན་པ་ཉམས་སྦྱོང་བྱ་དགེ་བ་ལ་ནི་རོག་གི་ཨ་ནི་གནམ་མེད་ས་མེད་ག་བཤད་གྲྭ་ཆི་ལུ་ཡོད་ལ་ཝཱ་ར་ཎ་སི་ག་ནཱ་ལེནྡྲ་ཨ་ནི་ཅོད་པ་གི་ལ་མེ་ནི་ཐི་ནོང་ངམ་ཆེ་ད་སུ་ཐུར་ཤུ་རྗེ་བའི་ལ་མེ་ལོ་རྒྱུས་ལྟར་དུ་ཡིག་རྙིང་ལ་ཚེ་བང་ཨོ་མ་ཐི་ནོང་ངམ་ཆེ་སོང་བ་གི་ཡིག་རྙིང་ལ་ནཱ་ལེནྡྲ་ག་བཤད་གྲྭ་མཁས་པོ་ཨོ་མ་བུ་ཨོ་མ་ཕིས་ཀ་ཨོ་ཉིན་ཨ་ནི་ས་ནང་ག་ཤོན་ཆོ་ཧན་མཁས་པོ་ཅད་སེ་ག་ནང་གི་ཐུར་ཤུ་ཤོ་བ་ལ་དང་མེ་ཅད་གུ་མཁས་པོ་ས་ནང་ག་ཨོ་མ་བུ་ནུབ་ཆོ་བ་ལ་ཨ་ནི་ཧ་ཡ་ཉི་ལ་ཨ་ནི། དགོན་པ་མུ་སྟེགས་པ་བ་གི་མུ་སུལ་མཱན་བ་གི་མ་ཟིས་པ་ཨ་ནི་ཨོ་ཐ་མ་བ་ཅོ་ཐ་བ་ག་གཏོར་གེམ་ཐ་བ་སྦུག་ཐ་བ་གི་བ་ལ་མེ། འོ་ཉིན་གི་ལ་ཨ་ནི་འོ་ཉིན་ལོ་རྒྱུས་ནང་ག་འོ་ཉིན་ཡིག་ལ། གནམ་མེད་ས་མེད་ཆི་ལུ། འོ་ཐ་ག་དུས་ཚོད་ག་གི་བ་ལ་ནི་འོ་ཐ་དར་བའི་སྒང་ག་དུས་ཚོད་ག་ནི། འོ་ཐ་དང་ཆོས་ཟབ་ས་དུས་ཟབ་ཨ་ནི་སངས་རྒྱས་ཨོ་འབྱོན་ས་ག་དུས་ཨུ་ཕེ། འོ་ཐ་ཨ་དེ་ཀེ་འོ་ཐ་ག་དུས་ཚོད་ག་ནི། ནི་ ཕྱི་རོལ་མུ་སྟེགས་པ་གནམ་མེད་ས་མེད་ཕྲག་དོག་གིས་ནི་ཡ་ཨོ་ད་ནང་པ་སངས་རྒྱས་པ་གི་ནི་ཐམས་ཅད་རང་ནི་ནང་པ་སངས་རྒྱས་པ་ག་འགྱུར་འབྱུང་ལ་ཨའི་མུ་སྟེགས་པ་ནི་ཆོས་ཁེ་པོ་མ་བ་རི་ལི་གི་ས་ཉུང་པོ་རིན་ལ་ཨ་ནི་མི་ནི་ཕྲག་དོག་གིས་ནི་ཧང་ཡིག་པ་ཡ་ཨ་ནི་ལ་ནང་པ་སངས་རྒྱས་པ་ག་ད་ནི་ཡིག་པ་གི་བ་ལ་ཨོམ་ཨའི་ཆོས་ཉིད་ཙིན་ཐ་ལ་འགྲིག་པོ་མ་ལ། ནི་ནའི་ཤི་སོ་སོ་ཨ་ཤི་སོ་སོ་ཐུར་ཡིག་པ་འགྲིག་པོ་མ་ལ་ཆོས་ཐུར་ཅོད་པེ་ཨ་ནི། ནི་ཐུར་ཁེ་པོ་ཨའི་པ་འགྲན་བསྡུར་ཕི་ལེ། འགྲན་བསྡུར་ཕི་ལེ་ག་གང་ག་ནའི་ཟག་ཉི་ལ་ནང་པ་སངས་རྒྱས་པ་ག་རང་ཐ་ལེ་ཨའི་བུ་ན་ཧ་ཕྲ་ཁ་ནུ་ཕེ། ཨའི་ཟག་ཉི་ལ་ཨ་ཧ་ཁེ་པོ་ཐ་ལེ་ཁེ་ལེ་ན་ཧ་མ་བ་ཅོད་པེ་ཁེ་ལེ་ནའི་པ་ཐམས་ཅད་ཨ་ཧ་ནུ་ཕེ་ཁེ་ལེ། ཨ་ནི་འགྲན་བསྡུར་ཕི་བ་གི་བ་ལ་རོགས་ཏེ་བ། ནི་འགྲན་བསྡུར་ཕི་ལེ་ག་གང་ག་ནི་ཆོས་ག་ཐུང་ཀའི། ནི་བགྲོ་གླེང་ག་ཐུང་ཀའི་ནོ་བང་ག་ཐུང་ཀའི་དཔེ་ཆ་ག་ཐུང་ཀའི་བགྲོ་གླེང་ཕི་ལེ་ག་གང་ག་ཤོ་ནི། ནང་པ་སངས་རྒྱས་པ་ཟག་ཉི་རང་ཀུན་ཅག་གི་བ་ལ། ནི་ཐ་མ་ཐ་མ་ག་ནི་ནུས་པ་གི་དགོངས་ཀའི་མཐུ་ག་དགོངས་ཀའི་ནི་འགྲན་བསྡུར་ཕི་ལེ་ག་གང་ག་ཤོ་ནི་མུ་སྟེགས་པ་ཟག་ཉི་རང་ཀུན་ཅག་གི་ལ་ཨ་ནི་ཡིག་པ་འོ་ནི་ལོ་རྒྱུས་ནང་ག་ལ་མཐུ་དང་ནུས་པ་ཨ་ནི་ལ་དཔེ་ཨ་ནི་ལ་ནང་པ་སངས་རྒྱས་པ་ག་ཤོ་བླ་མ་པ་ག་ཤོ་འོ་ནི་གནམ་མེད་ས་མེད་ནོ་བང་གི་མི་ཤོ་ལེ་ཡིག་པ་དེ་ལུས་པོ་གི་ནི་ཕུ་རང་ག་ད་ཕུན་ཐ་ལེ་ཡིག་པ་དེ་ནི་ནོ་བང་གི་གོང་རི་ག་ད་འཇམ་ཐ་ལེ་ཡིག་པ་དེ། འོ་ཐ་པུ་སིན་ག་ནུས་པ་བ་གནམ་ས་མེད་གལ་ཆེ་ལུ་མ་ཚི་དེ་ཀེ་འོ་ནི་མ་ལ་མེ་ནང་པ་སངས་རྒྱས་པ་ག་ཤོ་གལ་ཆེ་ལུ་མང་གི་དེ་ཀེ། ནི་ཕྱི་རོལ་པ་ག་ཤོ་འོ་ཐ་པ་གལ་ཆེ་ལུ་ཙི་ནི་མིང་གི་མི་ཤོ་ནི་བྲག་གླིང་སྙོམས་པའི་རེ་བ་ཕུ་སྙོམས་པའི་རེ་བ་ནོ་བང་གི་ནི་འོ་ནི་ཧུབ་ནི་ལ་གོང་རི་དེ་བ་ག་ད་འཇམ་མེ་རེ་བ་ག་འོ་ཐ་པུ་སིན་ནི་ནུས་པ་ཆེ་ལུ་ཅ་རོགས་ཏེ་བ་ཤོ། འོ་ཐ་པ་ནི། རོགས་ཏེ་ཕྱིན་འབྱུང་མེ་ག་གང་ག་ནི་ཨོམ་ནང་པ་སངས་རྒྱས་པ་ཁེ་པོ་ནི་ཐི་ནོང་འགྲན་བསྡུར་གྱི་མཇུག་ནོང་ཀ་ནི་ཨོམ་ཕམ་ཆ་གི་བ་ལ་ཨོམ་ནང་པ་སངས་རྒྱས་པ་ཁེ་པོ་ཕ་མེ་ག་གང་ག་ནི་ངེ་རི་རོགས་ཏེ་བ་སེམས་སྐྱོ་ནི་ཨོམ་ཨའི་ཕ་མེ་གི་བ་ལ་སེམས་སྐྱོ་ནི་ཆོ་ལེ་ག་གང་ག་ཨོམ་ནམ་ནིང་ཐ་ཆེ་འགྲན་བསྡུར་དང་འོ་ཐ་པུས་ནམ་ནིང་གི་བ་ལ་སེམས་སྐྱོ་ནི་ཆོ་ལེ་ག་གང་ག་ནི་མཁའ་འགྲོ་མ་བ། གི་ནི་འཇོན་མ་ཨ་ནི་བུ་མང་གི་བ་ནམ་མཁའི་སྒྲ་བསྒྲགས་པ་བུ་སྐྱེན་ཐབས་སེ་ཨ་ནི་ནི་ནཱ་ལེནྡྲ་ག་ཕོ་བྲང་ག་ནི་སྒྲ་བསྒྲགས་པ་གི་ལ་ཨ་ནི་གི་བ་ལ་ངམ་ཐུང་གི་ཡ་ནའི་བ་ཨ་ནི་ཨོམ་མཐུ་དང་ནུས་པ་ག་སྒོ་ནི་ལ་ནི་ཨའི་ཏེན་ནི་ལེ་ལ་པདྨ་སམ་བྷ་བ་ནི་དུར་ཁྲོད་འཇིགས་སུ་རུང་བའི་དུར་ཁྲོད་ག་བཞུགས་པ་ཅ་ཨ་ནི་འོ་ཐ་དེ་འདྲའི་ཞུ་ནི་ལ་ནི་རོ་ཁྱི་བཏུལ་བའི་རེ་བས་ཨ་ནི་ཡིག་པའི་ག་གང་ག་ཤོ་ནི། ཡོད་ལ། ནཱ་ལེནྡྲ་ག་མཁན་པོ་སློབ་དཔོན་པ་གི་ཨོམ་ཨ་ཤི་ཧང་ཏེན་ཨ་ནི་ཞུ་ལེ་ཡ་ཨ་ནི་ཐུར་ག་ཡི་ནི་ཐག་རིང་པོ་གི་བ་ལ་ཨ་ནི་ཨའི་ལུ་ནམ་ནིང་ཚས་ལ་ཨ་ནི་ཐག་རིང་པོ་ག་དེ་ལེ་རེ་ག་ར་ཀ་གི་ནི་བུ་དེ་ནི་བུ་ནི་ཡོང་ཁི་སི་སི་གི་བ་ལ་ཨ་ནི་དུར་ཁྲོད་འཇིགས་སུ་རུང་བའི་དུར་ཁྲོད་ཨ་ནི་ལབ་ཀ་གཅན་གཟན་མང་པོ་ཇག་པ་མང་པོ་ནི་བྲག་རི་མང་པོ་གོང་རི་མང་པོ་གོག་པའི་ཁེ་བ་སོ་ངོ་ཐར་བུ་མན་ཆད་གི་བ་ལ་ཨོམ་གནམ་མེད་ས་མེད་ག་བདུད་བུ་སྐྱེན་ལྷ་བུ་སྐྱེན་ག་ཕུར་ཉིད་དེ་དེ་ཉིད་མ་གཏོགས། འོ་ཐ་བུ་སིང་ག་བཞུགས་པ་བཅས་ཀྱི་བ་ལ་སྲིན་པོ་དང་བདུད་པ་བཏུལ་ནི་བཞུགས་པ་བཅས་ཀྱི་བ་ལ་མེ་གུ་རུ་རིན་པོ་ཆེ། འོ་ཐ་ཞུ་ལེ་ཁེ་ལེ་ཨ་ནི་ཡིག་པ་གི་བ་ལ། ནི་འོ་ནི་ཨ་ཤེ་ཞུ་ལེ་མར་པ་ཨོམ་དུས་ཚོད་མ་བ་ལ་ཨ་ནི་ཡིག་པའི་གང་ག་ནི་མཁའ་འགྲོ་མ་བ་གི། ནའི་པ་ཡིན་ཅི་མིན་ཅི་ནི་ལ་དེ་ནི་ཞུ་ལེ་མ་ཁེ་ལ་ཇི་གི་ཚིག་ཟུམ་ཐུར་བི་ལེ་གུ་རུ་རིན་པོ་ཆེ་རོགས་ཏན་གི་མཛད་གནང་མ་གི་ལ་འོ་ཐ་ཁེ་པོ་ཕི་ནི་ལ་རང་བཞིན་ཤུགས་ཀྱི་ཕི་བ་དང་བཅས་པ་ཨ་ནི་འཇོན་ཕ་ལེ་གི་ནི་བུ་དད་པ་དང་ནང་གི་ཞུ་ལེ་ཁེ་ལེ་ན་ཨ་ནི་འོ་ནི་ན་ཨ་ནི། འཇོན་ཐ་བ་གི་བ་ལ་མཁའ་འགྲོ་མ་གསུམ་ཐན། ནི་འོ་ཐ་པུ་སྐེན་ཨ་ནི་བེད་པའི་ཕི་བ་གི་བ་ལ་མཆོད་པ་བ་འགྲིག་ནི་ཕི་ལེ་ག་གང་ག་ཤོ་ནི་གུ་རུ་རིན་པོ་ཆེ་འོ་ནི་ན་འཇོན་མ་གི་ལ་ཨ་ནི་གི་བ་ལ། ནི་གུ་རུ་རིན་པོ་ཆེ་འཇོན་ནི་ནི་མུ་སྟེགས་པ་བ་ཐམས་ཅད་རང་ག་ནི་ནུས་མཐུ་གི་སྒོ་ནི་འགྲན་བསྡུར་གནང་ནི། མུ་སྟེགས་པ་བ་ཐམས་ཅད་རང་ཕམ་ནི། ནི་ནང་པ་ག་འདྲེ་ག་བཙུགས་ནི་འོ་ནི་གནང་མ་གི་ལ། ཨ་ནི་འོ་ནི་ལོ་རྒྱུས་ལ་འོ་ནི་ཚིག་བདུན་གསོལ་འདེབས་ཨ་ཧན་ཁེ་པོ་འོ་ནི་འབྱུང་མ་གི་བ་ལ། ནི་འོ་ནི་འབྱུང་དེ་ཀེ་ནི་གུ་རུ་རིན་པོ་ཆེ་གི་ཡེ་ཤེས་མཚོ་རྒྱལ་ག་ད་ནི། ཡེ་ཤེས་མཚོ་རྒྱལ་གྱི་ཨ་ནི་ཞུ་ནི། མོ་ཐ་པུ་སྐེན་ཚིག་བདུན་གསོལ་འདེབས་ཁེ་པོ་མ་འོངས་པ་ག་ཕན་ཐོགས་པའི་གི་བ་ལ་ཨ་ནི། ནི་གུ་རུ་རིན་པོ་ཆེ་ག་ཞུ་ནི་གུ་རུ་རིན་པོ་ཆེ་གི་ཡེ་ཤེས་མཚོ་རྒྱལ་ག་གནང་ནི་ཡེ་ཤེས་མཚོ་རྒྱལ་གྱི་ཨ་ནི་གཏེར་དུ་སྦས་ནི། ནི་ཨོམ་ནིང་སྟོང་ཕྲག་ཉིག་ཙིང་ཕང་ག་འཇུ་ཀའི་ནི་རྡོ་རྗེ་གླིང་པ་གི་གཏེར་དུ་བཞེས་ནི་ནི་ཨོ་ཐི་ནོ་ངམ་ཆེ་ཨའི་བ་ཕི་ལེགས་མྱོང་པ་ག་ཁེ་པོ་ཐ་གི་ལ་མེ། ཨོ་ཉིན་གི་ལ་ཨོམ་ཚིག་བདུན་གསོལ་འདེབས་ག་འབྱུང་ཁུངས་ཁེ་པོ། ཨོམ་ཚིག་བདུན་གསོལ་འདེབས་ཁེ་པོ་ག་འགྲེལ་བ་དུ་དུས་ཐུར་ཕི་ལེ་ན་ཨོམ་འགྲེལ་བ་ག་ཉིག་ཙིང་ཅ་ནི་ཕྱིའི་འགྲེལ་བ་དང་ནང་གི་འགྲེལ་བ་ཨ་ནི་བུ་འགྲིག་པས། ཡང་ནི་ཉིད་ལ་ཐབས་ལམ་དང་གྲོལ་ལམ་ཨ་ནི་བུ་འགྲིག་པས། ཡབ་རིན་པོ་ཆེ་ག་ཨོ་ཐ་ག་གསུང་གནང་ག་ཤོ་ཐབས་ལམ་དང་གྲོལ་ལམ་ཁེ་པོ་མང་པོ་གསུང་ལ། ཨོ་ཐ་ནང་གི་ཨོམ་ཧང་དང་། ཕོན་ག་ཆ་སྤི་ཉི་ལ་ཕིས་ཀ་དེ་ན་བའི་ནང་ཀ་མང་ཐོ་ན། ཧང་དང་ཨོམ་ཨོ་ཤེག་པ་ཀོ། ཨོམ་ཨོ་ཕོན་ཁེ་པོ་གོ་ཅོ་ན་ཆ་སྤི་ཁེ་པོ་དུས་གི་བ་ལ་མེ། ཐ་ཆོས་ཆད་སྦྱོང་མ་ཨོ། ཚིག་བདུན་གསོལ་འདེབས་ཀ་ཕྱིའི་འབྲེལ་བ་དང་ནང་གི་འབྲེལ་བ་ཨ་ནི་ཉིག་ཙིང་ལ་ནི་ཡབ་ཀྱི།